སྤྱི་ཟླ་5་པའི་གཟའ་ཟླ་བའི་མཐའ་མར་ཨ་མི་རི་ཀ་བ་ཚོས་དམག་ཞབས་དྲན་རྟེན་ཉིན་མོའམ་དབྱིན་སྐད་ཐོག་Memorial Day་སྲུང་བརྩི་ཞུ་གི་ཡོད་པ་རེད། རྒྱལ་ཡོངས་ཀྱི་གུང་གསེང་ཉིན་མོར་སྲིད་འཛིན་ཇོ་བྷའི་ཌེན་དང་སྲིད་འཛིན་གཞོན་པ་ལྕམ་ཀ་མ་ལ་ཧེ་རིས་ཀྱིས་ཨ་མི་རི་ཀའི་དམག་ནང་སྲོག་བློས་བཏང་མཁན་རྣམས་ལ་དྲན་གསོ་ཞུས་འདུག། སྲིད་འཛིན་བྷའི་ཌེན་གྱིས་ཨར་ལིང་ཊོན་རྒྱལ་ཡོངས་དུར་ཁྲོད་དུ་དམག་མི་ངོ་ཐག་མི་ཆོད་པའི་བང་སོར་མེ་ཏོག་གི་ཕྲེང་བ་ཕུལ་བ་དང་། བང་སོ་དེ་ནི་དམག་འཛིང་སྐབས་དམག་མི་འདས་གྲོངས་ཕྱིན་ནས་ཕུང་པོ་ངོ་ཐག་མི་ཆོད་པའམ་ཕུང་པོ་མི་རྙེད་པ་ཚོ་དྲན་གསོ་ཞུ་ས་ཡིན་པ་རེད། སྲིད་འཛིན་གྱིས་རྒྱལ་ཁབ་སྲུང་སྐྱོབ་བྱེད་ཆེད་སྲོག་བློས་བཏང་མཁན་རྣམས་ལ་ཨ་མི་རི་ཀ་བ་རྣམས་ཀྱིས་ནམ་ཡང་བརྗེད་རྒྱུ་མེད་རེད་ཅེས་གསུངས་འདུག། Our troops have fought for our democracy. ང་ཚོའི་དམངས་གཙོའི་ཆེད་དུ་ང་ཚོའི་དམག་མི་རྣམས་ཀྱིས་འཛིང་པ་དང་དགོས་མཁོ་བྱུང་སྐབས་སྲོག་བློས་བཏང་ཡོད་པ་རེད། ཁོང་ཚོ་དང་ཁོང་ཚོའི་ནང་མི་རྣམས་ཀྱི་ཞབས་ཞུ་དང་བློས་གཏོང་རྣམས་དྲན་རྟེན་ཞུ་སའི་བང་སོའི་ཁ་ཁུ་སིམ་པོའི་རྡོ་ལས་རྒྱང་རིང་བ་ལྷག་རྒྱུ་རེད། Stones out there. ལོ་འཁོར་གྱི་རྒྱལ་ཡོངས་དམག་ཞབས་དྲན་རྟེན་ཉིན་མོ་རུ་སྒྲིག་སྐབས་ལ་དམག་མིའི་གཞས་པའི་རུ་ཁག་རྣམ་པ་དང་རུ་སྒྲིག་བཏང་མཁན་གྱི་རུ་ཁག་རྣམ་པ། དམག་ཞབས་ཟུར་པ་རྣམས་ཡོད་པ་ནི་ཝ་ཤིང་ཊོན་དུ་ཡུན་རིང་པོ་ནས་ཡོད་པའི་སྲོལ་རྒྱུན་ཞིག་ཡིན་པ་རེད། དམག་ཞབས་དྲན་རྟེན་ཉིན་མོ་ནི་ནམ་དུས་དབྱར་ཁ་འགོ་ཚུགས་པའི་དུས་ཚོད་བཟང་པོ་ཞིག་ཡིན་པས། གཟའ་མཇུག་ཏུ་ལྷོད་ལྷོད་བྱེད་ཆེད་ཨ་རི་བ་ས་ཡ་མང་པོས་ནང་མི་དང་མཉམ་དུ་གུང་གསེང་བཏང་གི་ཡོད་པ་རེད། ཕེ་ནེ་ལོ་ཕོ་ལོ་ཡིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།